དེ་ནས་ཚུར་གསང་བ་འདུག་བྱས། ཨ་རི་གི་གསང་བ་ལས་ཁུངས་བརྒྱུད་ནས་རྒྱ་གར་ལ་ཞུས། རྒྱ་གར་ལ་ཞུས་པའི་རྗེས་ལ་ཨ་ནི་དགོངས་འཁྲོལ་རག་ནས་གཞི་ནས་ཨ་ནི་དཔེར་ན་ཆ་བཞག་པ་ན་འདི་ལྷ་ས་རྒྱ་མདུན་ལ་རྒྱ་གར་ཕེབས་དུས་ག་ནས་གནས་སྟངས་དེ་ག་རང་རེད་ཤག་གནས་ཚུལ་དེ་ག་རང་བྱུང་ཤག་སྐུ་མདུན་རྒྱ་གར་ཕེབས་དུས་ག་ནས་དགོངས་འཁྲོལ་ཞུ་དུས་ག་ནས་གནས་སྟངས་དེ་ག་རང་བྱུང་ཤག་འདུག་བྱས་ནས་དེ་ཙམ་མ་རེད། ང་རང་ཚོ་གི་ཆུ་བཞི་སྒང་དྲུག་དེ་སྐུ་མདུན་འདུག་ཕེབས་སྐྱེལ་ཞུས་པ་ནས་བོད་ལ་རང་འཇགས་མང་པོ་ཅིག་ཕར་ལོག་ཕེབས་རེད། མཁྱེན་གྱི་ཡོད་པ། ད་དེ་ག་ནང་བཞིན་ང་རང་ཚོ་ད་ལྟ་བོད་དེ་རྒྱ་མི་གིས་འདུག་བཙན་འཛུལ་བྱས་པ་ནས་ད་ཕྱི་ལོ་1949་གི་སྤྱི་ཟླ་12་ཞུས་ན་འགྲིག་གི་འདུག་དེ་ནས་བཙན་འཛུལ་འདུག་བྱས་པ་ནས་ཕྱི་ལོ་1979་བར་དུ་ང་ཚོའི་བོད་ལ་དཔེ་རྒྱ་མི་དང་ཁ་གཏད་བཅག་ནས་གསང་བ་གི་ཐོག་ནས་ཁ་གཏད་བཅག་པ་དེ་གས་དང་གང་ལྟར་ཆུ་བཞི་སྒང་དྲུག་གི་འདུག་རྒྱ་མི་ལ་ཁ་གཏད་བཅག་ནས་མི་ང་རང་ཚོ་བོད་པ་ཁྲི་ཕྲག་ཁྲི་ཕྲག་ཤི་ཡས་དེ་མང་ཆེ་དེ་ཁམས་རིགས་ཤི་ཤག་ཁམས་རིགས་ཚང་མ་གི་ཁམས་རིགས་མང་ཆེ་ཤོས་འདི་ནང་ལ་སྲོག་ཤོར་ཤག་དཔེར་ན་ཆུ་བཞི་སྒང་དྲུག་འདུག་སེ་ཡ། ལྷོ་ཁ་འབྲི་གུ་ཐང་ལ་ཡ་འདུག་སེ་དམག་སྒར་ཆགས་དུས་ག་ནས་ད་ང་ཚོ་ཆུང་དུས་ག་ནས་ང་རྒན་ལགས་ཅིག་གསུང་མྱོང་ཡོད། ཁོང་ཨ་ནི་དེ་དུས་ག་ནས་ད་ང་ཚོ་ལྷོ་ཁ་གཅིག་པ་བཟོ་དུས་ག་ནས་དེ་མཆོད་གནས་ལ་འདུག་གདན་འདྲེན་ཞུས་ཡིན་པ་འདྲ། དམག་སྒར་དེ་ལྷོ་ཁ་འབྲི་གུ་ཐང་ལ་དམག་སྒར་དེ་འདྲའི་ཆེན་པོ་ཆགས་དུས་ག་ནས་ཁོ་རང་བསམ་བློ་ད་ཁོ་རང་ཅིག་དེ་དུས་ག་ནས་ཞེ་དྲག་མཁྱེན་གྱི་ཡོད་མ་རེད་བ། ད་དེ་དུས་ག་ནས་ད་མ་གཞི་ཁོང་གཅིག་པོ་མ་རེད། ང་རང་ཚོ་བོད་པ་མང་ཆེ་མཁྱེན་གྱི་ཡོད་མ་རེད། ད་དམག་སྒར་དེ་འདྲ་བྱས་དུས་ད་རྒྱ་མི་ད་ག་བ་ག་བ་ཡོང་ཐུབ་ཡ་བསམ་ཡོང་ཐུབ་ཡ་ཁོ་རང་ཡོད་མ་རེད་བསམ་དྲན་བྱུང་ཟེར་ང་ལ་རང་ལ་གསུང་མྱོང་ཡོད། དེ་མི་དེ་གི་ཁོང་གིས་ད་ཁོང་དགོངས་པ་རྫོགས་ཚར་རེད། ད་དེ་ག་ནང་བཞིན་ཨ་ནི་ད་ཆུ་བཞི་སྒང་དྲུག་གི་དམག་སྒར་བཙུགས་གནང་བ་རེད་བ། དམག་སྒར་བཙུགས་དུས་ག་ནས་ག་འདྲས་འབྲི་གུ་ཐང་དམག་སྒར་ལ་རྒྱག་ཤོག་འདྲ་བོ་ག་ཚོད་བྱུང་ཤག་སྡེ་ཚན། ད་ངས་འདི་ཡང་དེབ་དེ་ག་ནང་ནས་དེ་བཙན་རྒོལ་རྒྱལ་སྐྱོབ་ཀྱི་དེབ་ཨང་གཉིས་པ་ནང་ཀློག་པའི་ཤོག་ལྷེ་50་ཐམ་པའི་ནང་འདུག་ག་རེ་གསུངས་ཤག་ཡུལ་ལུང་ཤོག་ཁག་སོ་སོའི་བཀའ་རྟགས་འཁོད་པའི་མིང་དང་ཨང་རིམ་བཅས། གསལ་འགོད་གནང་བ་གཤམ་གསལ། ལུང་ཚན་ཤོག་ཁག་གྲངས་23་དང་ལས་ཁུངས་ཁག་བརྩིས་པའི་སྡེ་ཚན་24་ཡོད་པ་རྣམས་ཀ་ནས་རིམ་པར་མིང་དང་ཨང་གྲངས་བཅས་བཀོད་པར་ཟེར། ད་ཀ་ཁ་འདི་བར་ངས་མ་ཞུ་བ་བྱས་ནས་ངས་ཨང་ཀི་དང་པོ་གཉིས་པ་ཞུ་གི་ཡིན། ད་དང་པོ་དེ་ག་རེ་ཤག་ལས་ཁུངས་སྡེ་ཚན། གཉིས་པ་འདི་འབའ་བ་ཤོག་ཁག་གསུམ་པ་དེ་ཀོང་ར་ཤོག་ཁག་བཞི་པ་འདི་ཆ་འཕྲིན་ཤོག་ཁག་ལྔ་པ་འདི་ཨ་མདོ་ཤོག་ཁག་དྲུག་པ་འདི་འཇོལ་བ། བདུན་པ་དེ་ལི་ཐང་ཤོག་ཁག་བརྒྱད་པ་དེ་ཉག་རོང་ཤོག་ཁག་དགུ་པ་རྒྱལ་ཐང་ཤོག་ཁག་10་པ་ཚ་རོང་པ། 11་པ་དཀར་མཛེས། 12་པ་ཤོ་རྟ་ལྷོ་གསུམ། ཤོ་རྟ་ལྷོ་གསུམ་ཟེར་འདི་ད་ང་རང་ཚོའི་གི་རྒྱ་མི་མཉམ་དུ་ཁ་གཏད་བཅག་དུས་ག་ནས་ཁོ་རང་ཚོ་ད་དམིགས་བསལ་གྱི་ཆུ་བཞི་སྒང་དྲུག་ཁོ་རང་ཚོའི་ཆུ་བཞི་སྒང་དྲུག་ད་དམག་འཛིང་ས་ཏིག་ཏིག་ཅིག་ཆགས་ཤག་བོད་པ་མི་ཚང་ཁ་ཤས་ད་གྲོང་གསེབ་སྟོང་པ་བཟོས་ཤག་དེ་ལ་རྒྱ་མི་གི་སྤུ་གུ་དང་། ཨ་མ་སྤུན་ཀྱག་བུ་མོ་ཟེར་སུ་གཅིག་ལྷག་མེད། མི་ཚང་བས་19་20་ཅིག་གཙང་མ་གཙང་རྐྱང་བཟོས་ཤག་སྐབས་དེ་ལ། ཞུས་ཙང་ད་ཏིག་ཏིག་ཅིག་ས་ཆ་དེ་འདི་ཆགས་ཤག་རྒྱ་མི་གིས་ཁྲི་ཚོ་མང་པོ་ཕར་བསད་པ་འདི་ད་ཚང་མ་མཁྱེན་གྱི་རེད་བ། ཨ་ནི་དར་རྒྱས་དགོན་པ་དར་དགོན། དེ་ནས་རྟའུ་གོ་འཇོ་ཞེ་ས། ད་ཞེ་སའི་ཟེར་ལུང་པ་འདི་ང་ཤེས་ཀྱི་མེད། ཨ་མདོ་ཡིན་ནའང་ཁུངས་ཡོད་འགྲོ། མདོ་སྟོད་ཁུངས་ཡོད་འདི་ང་ཤེས་ཀྱི་མེད། ཨ་ནི་བྲག་མགོ་ཆབ་མདོ་སྡེ་དགེ་བྲག་གཡབ་རྒྱལ་རོང་སྒ་པ་སྨར་ཁམས་མི་ཉག་བཅས་ད་འདུག་བྱས་ནས་སྡེ་ཚན་24་བྱུང་ཤག་དེའི་རྗེས་ལ་ད་ཅིག་ལྷ་རྒྱ་རི་ལ་ཡང་གསར་པ་སྡེ་ཚན་གསར་པ་གཉིས་བཙུགས་ཤག་གཅིག་ལ་ས་འདུ་གསུང་གི་འདུག་གཅིག་ལ་དགའ་ལྡན་བཅས་གཉིས་འདུག་བཙུགས་ཤག་གང་ལྟར་ད་དེ་ནང་སྲིད་ལ་དེ་ནང་ལ་དབུས་གཙང་གི་ག་ཚོད་འདུག་ཚང་མ་མདོ་སྟོད་ཀྱི་མིང་རྐྱང་རྐྱང་རེད་དོ། མདོ་སྟོད་ལུང་པ་རེ་རེ་གི་ལུང་ཚན་རེ་རེ་གི་ཨ་ནི་ཅིག་དམག་སྒར་ཟེར་དགོས་རེད། ད་སྡེ་ཚན་ནང་ལ་མི་བརྒྱ་བརྒྱ་ཡོད་པ་འདྲ། དེ་འདྲ་རེ་རེ་བཙུགས་གནང་ཡོད་རེད། ད་ངས་གཞན་པ་མ་ཞུས་པ་ཡིན་ན་ང་ཚོ་ལྷོ་ཁ་ཆ་བཞག་པ་ཡིན་ན་སྐད་གྲགས་འདུག་ལྷོ་ཁ་རྫོང་ཁག་18་ཟེར་ན། ད་ལྷོ་ཁ་རྫོང་ཁག་18་ནང་ལ་དཔེར་ན་ངས་ཧ་གོ་ས་ང་རང་ཆ་བཞག་པ་ཡིན་ན་ལྷོ་བྲག་ལྷ་ཁང་ཟེར་དགོས་རེད་བ། དཔེར་ན་ད་ངས་འདི་ཞུ་དགོས་རེད། ད་ཡང་དཔེ་མཚོན་ཞུ་དགོས་རེད། ད་མདོ་སྟོད་ངོས་ལ་ག་རེ་ཟེར་ན་ལྷ་ཁང་གི་མི་100་ཐམ་པ་ཀ་པ། དོལ་རྫོང་གི་མི་100་ཐམ་པ་ཁ་པ། སེང་གེ་རྫོང་གི་མི་100་ཐམ་པ་ག་པ། འོ་དེ་འདྲའི་ཟེར་ནས་བཀོད་བྱས་ནས་གང་ལྟར་དམག་སྒར་གྱི་སྡེ་ཚན་24་བྱུང་འདུག་ཨ། 24་དང་རྗེས་ལ་གཉིས་བྱས་ནས་ཨ་ནི་26། ད་དབུས་གཙང་གི་མིང་ཁོ་རང་མི་འདུག་ན་ལ། ཞུས་ཙང་ད་ད་ལྟ་ཅིག་ང་རང་ཚོ་གི་དབུས་གཙང་མང་པོ་ཅིག་གིས་ཡང་མདོ་སྟོད་འགྲིག་གི་མི་འདུག་ཅིག་ག་ས་ང་རང་ཚོའི་ཅིག་ཆོས་ལུགས་ཀྱི་སྤྱི་འཐུས་འགྲིག་གི་མི་འདུག་མང་པོ་ཅིག་གསུང་གི་འདུག་གསུང་ཡ་ལྷག་མི་འདུག་ད་ངས་འདུག་ལྟ་དུས། ང་རང་ཚོ་དབུས་གཙང་དེ་ག་དུས་ཡིན་ནའི་སོ་སོ་རང་མགོ་གང་ཐོན་རྐྱང་རྐྱང་བྱས་ནས་བཞུགས་པ་མིན་འདུག་ཅིག་སྤྱི་པའི་དོན་ལ་དངོས་གནས་དྲང་གནས་རང་སྲོག་བློས་བཏང་བྱེད་མཁན་ད་དེའི་ནང་ལ་ཡང་ རུ་ཤོག་དེ་ནང་སྡེ་ཚན་དེ་ནང་ལ་ཡང་མི་བོད་པ་ཅིག་ཆོལ་ཁ་གསུམ་གྱི་བོད་པ་དེ་ཡོད་རེད་དེ། ཡིན་ནའི་གང་ལྟར་མང་ཆེ་ཤོས་དེ་ཁོང་ཚོ་ཡིན་པའི་རྐྱེན་གྱིས་མིང་དེ་ཁོ་རང་ཚོའི་མིང་བཞག་པ་རེད་བ། གང་ལྟར། ད་དེ་ག་ནང་བཞིན་དེའི་ནང་ལ་དཔེར་ན་བོད་ནས་ཚུར་ཨ་རི་ལ་དམག་སྒར་ལ་ཕེབས་བྱས་ནས་གནམ་མཆོང་སྐྱོན་མཁན་ནང་ལ་ང་རང་ཚོ་གི་ལྷོ་ཁ་མི་གཉིས་རེ་ཅིག་གོ་ཡས་འདུག་ད་མཐོང་ཡས་འདུག་དེ་ནང་ལ་ཨ་ནི་ཆུ་བཞི་སྒང་དྲུག་ནང་ལ་མི་གཉིས་གསུམ་ཅིག་གི་མིང་མཐོང་ཡས་འདུག་མི་གཅིག་ད་ང་ཚོ་ཡང་འདི་རེད་ཤག་ལྷོ་ཁ་གཏེར་སྟོན་རིན་པོ་ཆེ་ཟེར་མཁན་ཞིག་འདུག་གཅིག་འདི་ཤག་ཨ་ནི་གཅིག་འདི་འདུག་ཆོས་འདུལ་ཆོས་དབྱངས་ཡེ་ཤེས་ཟེར་མཁན་ཞིག་ཁོང་ཕལ་ཆེར་འདི་དབུས་གཙང་ཡིན་པ་འདྲ། དེ་ནས་སྙེ་ཐང་ཡེ་ཤེས་ཟེར་མཁན་གཅིག་འདུག་དེ་ནས་ལྷ་ས་ཕུར་བུ་ཚེ་རིང་གསུམ་འདུག་གང་ལྟར་འདི་གསུམ། ངས་ད་ལྟ་དེ་སྣག་ཚ་དམར་པོའི་རྟགས་བརྒྱབ་པ་དེ་དབུས་གཙང་ཡིན་པ་འདྲ། ད་མང་ཆེ་ག་བ་རེད་ཤག་ལི་ཐང་པ་རེད་ཤག་སྐུ་ལས་སྐྱོན་མཁན་ནང་ད་ལྟ་དེ་བོད་ལ་ཨ་རི་ལ་ཕེབས། ཨ་རི་ནས་ཚུར་བོད་ལ་ཕར་མཆོང་བརྒྱབ་ནས་སྐུ་ལས་སྐྱོན་མཁན་གྱི་ནང་ལ་མང་ཆེ་ཤོས་འདི་ལི་ཐང་པ་རེད་ཤག་དེ་ག་ནང་བཞིན་ད་ང་རང་ཚོ་ཁོ་རང་ཚོ་མང་ཆེ་བོད་ལ་གྲོངས་རེད་མ་གཏོགས་རྒྱ་གར་ལ་ཁ་ཤས་མི་འདུག་ཕེབས་ཐུབ་ཡོད་མི་འདུག་ཕེབས་ཐུབ་མི་འདུག་ཨ། ཞུས་ཙང་ཁོ་རང་ཚོ་སྐུ་ལས་འདི་འདྲའི་བསྐྱོན་པ་ལ་ང་ཚོས་ཀྱི་རྗེས་དྲན་ཞུ་ཡས་མ་གཏོགས་ཅིག་ཁམས་པ་ཁམས་པ་ཟེར་ནས་ཅིག་ག་མི་ག་གི་སྐད་ཆ་བཤད་པ་ན་དངོས་གནས་དྲང་གནས་ངོ་ཚ་ཡས་ཀྱི་སྐད་ཆ་རེད་འདུག་ད་ཇོ་བོ་རིན་པོ། ང་རང་ཚོ་བོད་མི་མང་དང་བོད་ཀྱི་རྩ་དོན་ལ་བསམ་བློ་བཏང་ཤེས་མཁན་བྱས་པ་ཡིན་ན། ང་རང་ཚོའི་ཁམས་རིགས་འདི་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡས་ཀྱི་གནས་ཚུལ་རེད་མ་གཏོགས་ཁོ་ཚོ་ལ་ཅིག་ཁ་བཏང་མཁན་དེ་འདྲའི་གནས་ཚུལ་ཅིག་རྩ་བ་ཉིད་ནས་མཐོང་གི་མི་འདུག་ད་འདི་ལྷན་རྒྱས་ཚོ་སྐུ་མཁྱེན་དགོངས་པ་བཞེས་རོགས་གནང་། ཨ་ནི་མཐའ་མ་དེ་ངས་ག་རེ་ཞུ་འདོད་བྱུང་ཟེར་ན། བར་ལམ་ང་རང་ཚོ་དེ་སྔོན་ལ་ངས་ཐེངས་མ་ཞིག་ཞུས་བསམ་དྲན་གྱི་ཡོད། བཙན་བྱོལ་བོད་གཞུང་རེད། བཙན་བྱོལ་བོད་ཀྱི་སྒྲིག་འཛུགས་དེ་བཙུགས་པ་ནས་བཟུང་སྟེ་ང་ཚོ་ལ་ཡར་རྒྱས་ཆེ་ཤོས་དེ་ག་པར་འགྲོ་གི་རེད། ཕྱིན་ཡོད་རེད་ཟེར་ན། བཙན་བྱོལ་སྒྲིག་འཛུགས་ནང་ལ་ངོ་རྒོལ་བྱས་ཏེ་ཕྱིན་བཞག་ཟེར་འདུག་ཞུས་པ་ཡིན་བར་ལམ། ད་འདི་ང་ཚོས་ད་དངོས་པོ་མཐོང་ཡ་ཡོད་པའི་བཀའ་མོལ་རེད་མ་གཏོགས་ངས་ད་ལྟ་དེ་ག་གསར་པ་བཟོས་བཞིན་པ་དེ་གས་མ་རེད་བ། ཨ་ནི་དེ་ག་ནང་བཞིན་སྐད་འབོད་དེའི་ནང་ལ་འཛུལ་ཞུགས་གནང་མཁན་ནང་ལ་མང་ཆེ་དགུང་ལོ་བགྲེས་པ་རེད་ཤག་དགུང་ལོ་བགྲེས་པ་དེ་ཚོ་ཐུགས་ཁག་མེད་ད། ཉིན་གུང་གནང་མཁན་ཉིན་གུང་རང་ཞུ་གི་ཡིན། ངས་དེ་ཉིན་གུང་། ཉིན་གུང་ཞུ་མཁན་དེ་ཚོ་གི་ག་རེ་གསུང་བ་རེད། ཁོ་རང་ཚོ་གི་ཡིད་ཆེས་བྱས་ནས་འདུག་ཕེབས་དགོས་པ་རེད། གང་ཡིན་ཟེར་ན་ད་ང་ཚོ་ནང་པ་སངས་རྒྱས་པ་དེའི་ནང་ནས་རྡ་རམ་ས་ལ་སྐུ་མདུན་གྱི་ད་ཚེ་སྤྱན་འོག་ལ་འདུག་ཧྲ་ཏག་ཡ་ཁྲར་མེད་འདུག་ཞུ་བསྡད་མཁན་དེ་གས་ཀྱི་བཀའ་སློབ་དེ་ཚོ་གནང་དུས་གང་ནས་མི་རྒན་པ་དགུང་ལོ་བགྲེས་པ་དེ་ཚོ་གི་ཡིད་ཆེས་ཞུ་གི་རེད་བ་ད། ཁོང་ཚོ་ལ་འདི་འདྲའི་གང་བྱུང་མང་བྱུང་ག་རེ་གསུང་གི་ཡོད་ན། ཁོང་ཚོ་ཁོ་རང་ཚོ་ཕེབས་རེད། མང་པོ་ཅིག་སྐད་འབོད་གནང་ག་ཕེབས་སོང་། ངས་དེ་རིང་ཉེ་ཆར་མི་འདུག་པར་དེ་ཚོ་མཐོང་མ་སོང་ཅིག་སྐད་འབོད་གནང་། དངོས་གནས་ད་འདི་ལ་ང་རང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་བསམ་དྲན་གྱི་འདུག་ད་ཅི་གོང་དུ་ཞུ་བ་ནང་བཞིན་ང་རང་ཚོ་གི་ལས་བྱེད་ཡར་མར་ཅིག་འཐུས་མི་གདམ་གྱི་ཡོད་ནའི་རེད། སུ་གདམ་གྱི་ཡོད་ནའི་ནམ་རྒྱུན་དུ་ནི་ང་ཚོས་དོ་སྣང་འདུག་སེ་གནང་དགོས་དེ་གལ་ཆེན་པོ་རེད་ཞུ་ཡ་གཅིག་འདི་རེད། འདི་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། ད་ང་རང་ཚོ་དཔེར་ན་དེ་རེད་དེ། སྐད་འབོད་སྐྱོན་མཁན་དེ་ཚོ་ལ་ཆ་བཞག་པ་ཡིན་ན། ག་རེ་ཡོད་རེད། གྲ་སྒྲིག་ཚང་མ་གནང་ཡོད་ད། ལམ་ཁ་འགྲོ་སོང་། བཞུགས་ས། ཟས་སྡོད། དེ་ག་ནང་བཞིན་ཉིན་གླ་རྒྱབ་བྱས་གནང་ཡོད་རེད་ཟེར་དེ་འདྲའི་གོ་ཡ་འདུག་ཨ། ད་དེ་གས་ཕར་གཡུག་བཞག་ན་ངས་ཀྱི་དམིགས་སུ་ག་རེ་མཐོང་གི་ཟེར་ན། ད་ལྟ་འདི་བེ་ནར་ཞུ་དགོས་རེད་བ། དེ་ཁྱབ་བསྒྲགས་ཀྱི་ཡི་གེ་ལག་པ་ལ་འཁྱེར་གྱི་ཤོག་གུ་འཁྱེར་ཤོག་ར་དེ་ལ་གཟིགས་དང་། ང་རང་ཚོ་ད་ལྟ་དེ་བོད་ཀྱི་རང་བཙན་མེད་པ་ཆགས་ནས། ཕྱི་རྒྱལ་ལ་སླེབས་ནས་ང་ཚོ་གི་ད་ངོ་རྒོལ་ག་ཚོད་བྱས་ཡོད་རེད། ངོ་རྒོལ་དེ་གས་བྱས་པའི་ནང་ནས། དེ་རེད་དེ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ཤོག་གུ་དེ་འདྲའི་འཁྱེར་གྱི་གོ་སྒྲིག་ཞིག་འདུག་ཨ། དེ་འདྲའི་ད་ལྟ་བར་དུ་བྱུང་མེད་པ། ཡི་གེ་གི་བཟོ་སྟངས་དང་ད་ཡི་གེ་གི་ཚིག་བཟོ་སྟངས་ཞུ་གི་མེད་ད། ད་དེ་ལ་སྣག་ཚ་ཤོག་གུ་དེ་འདྲའི་འགྲོ་སོང་ཆེན་པོ་བཏང་འདུག་བ། ད་ཁོ་རང་། ང་རང་ཚོ་ནམ་རྒྱུན་གསུམ་བཅུའི་དུས་ཆེན་ལ་ཤོག་གུ་དེ་འདྲ་འཁྱེར་བ་ག་པར་གཟིགས་སོང་། ངས་ཀྱང་མཐོང་མ་སོང་། ད་བཙན་བྱོལ་སྒྲིག་འཛུགས་ལ་དེ་འདྲའི་ཨ་ནི་འགྲོ་སོང་བཏང་དུས་ག་ནས། དེའི་རྒྱབ་ལོགས་ལ་སུ་ཡོད་མེད་ཅིག་ང་རང་ཚོ་མི་མང་ཚང་མ་གིས་དགོངས་པ་བཞེས་དགོས་ཀྱི་འདུག་དམིགས་བསལ་གྱི་དགུང་ལོ་བགྲེས་པ་དེ་ཚོ་གཞན་པ་ག་ཡེ་གཟིགས་དགོས་མ་རེད། མི་རེ་རེ་གིས་ཅིག་ང་རང་ཚོ་རྒྱ་གར་འདི་ནང་བཞིན་ཀུན་ཌ་ལི་ནི་ཀ་ལོ་ཟེར་ཞིག་འདུག་ཨ། དེ་ཀྲའིམ་པེ་ཊྲོལ་ནང་ལ། མི་རེ་རེ་གིས་ཀུན་ཌ་ལི་གཟིགས་དགོས་མི་འདུག་རེད་བ། ཡིན་པ་ཡིན་ནའི། ནམ་རྒྱུན་གསུམ་བཅུའི་དུས་ཆེན་སྐབས་སུ་མི་ག་འདྲས་ཅིག་སླེབས་ཀྱི་འདུག་གྲ་སྒྲིག་ག་འདྲས་བྱེད་ཀྱི་འདུག་ཁོང་ཚོ་ལ་ཉིན་རེ་གླ་ཆ་སྤྲད་ཀྱི་འདུག་ཡག་ཤོས་མང་ཤོས་ཀྱི་གསོལ་ཕོགས་གནང་གི་འདུག་དེ་འགྲུལ་སྐུལ་བྱས་པ་དེ་འགྲིམ་འགྲུལ་བྱས་པ་གི་ཆ་དངུལ་གནང་གི་འདུག་ཉིན་གླ་གནང་གི་འདུག་དེ་ག་ནང་བཞིན་ཞལ་ལག་གནང་གི་འདུག་དེ་ག་ནང་བཞིན་ལག་པ་འཁྱེར་ཤོག་གུ་ཡང་བྱས། ངོ་རྒོལ་གྱི་ཤོག་གུ་ཡན་ཆད་ཐེབས་ཆག་ཐེབས་ཆག་ཞིག་མི་འདུག་ཁྱད་མེད་པ་དེ་དེ་གཟིགས་ཐུབ་ཀྱི་རེད་བ། ཀེམ་པ་དེ་ཕེབས་མཁན་དེ་ཚོ་ཡིན་ནའི་རེད། གཞོན་པ་ཡོད་མཁན་ཡིན་ནའི། ད་དེ་རེད། དེ་ལ་ཚང་པ་འདི་ན་ག་རེ་ཡིན་ན་བསམ་བསམ་ཅིག་དགོངས་པ་འདི་གཅིག་པོ་ཅིག་བཞེས་ན་འགྲིག་གི་འདུག་ད་བོད་གཞུང་ལ་ངོ་རྒོལ་བྱེད་དུས་ཁ་ནས་དངོས་གནས་བོད་གང་ཅིའི་ཐད་ནས་དཔེ་མ་སྲིད་ཀྱི་ཨ་ནི་སྣ་ཁ་འཛོམས་པོ་དང་གྲ་རྒྱས་པ་འདུག་ཡིན་ནའི་ང་ཚོ་གསུམ་བཅུའི་དུས་ཆེན་ལ་དེ་འདྲ་རྩ་བ་ཉིད་ནས་མི་འདུག་དགོངས་པ་འདི་གཅིག་པོ་ཅིག་བཞེས་བྱས་ནས། དགོང་དག་མར་གཟིམ་དུས་ག་ནས་འདི་ཅིག་བྱས་ནས་ཨ་ནི་དགོངས་པ་ཅིག་བཞེས་བྱས་ནས། མ་འོངས་པ་ལ་སྐུ་མཁྱེན་དེ་འདྲ་མེད་པ་ཅིག་དང་། དེ་འདྲ་ཕར་མ་ཕེབས་གོང་ལ་ནན་ཏན་བྱས་ནས་དེའི་ཐོག་ལ་ཞིབ་འཇུག་ཅིག་གནང་པ་ཡིན་ན། ཨ་ནི་མ་འོངས་པ་ང་རང་ཚོའི་གཞོན་སྐྱེས་དེ་ཚོ་ལ་མིག་དཔེ་བཟང་པོ་ཅིག་སྟོན་ཐུབ་ཡས་ཀྱི་རེ་བ་ཡོད་རེད། གང་ཡིན་ཟེར་ན་ང་ཚོའི་རྒན་རབས་དེ་ཚོས་ཀྱི་ང་ཚོ་གཞོན་སྐྱེས་ལ་མིག་དཔེ་སྟོན་མཁན་ཆགས་ཀྱི་ཡོད་རེད། ང་ཚོས་མིག་དཔེ་ཡག་པོ་ཞིག་མ་སྟོན་པ་ཡིན་ན་གནས་ཚུལ་ག་རེ་ལྷག་གི་རེད། ཁོ་རང་ཚོ་ལ་གནས་ཚུལ་དཔེ་ལྟ་ས་ཡག་པོ་ཞིག་མེད་པ་ནི་ཁོ་ཚོ་ག་འདྲས་བྱེད་དགོས་རེད། སྔོན་མ་ང་རང་ཚོའི་སྐབས་ག་རེ་དེ་སྲིད་སྐྱོང་གི་འོས་འདེམས་སྐབས་དེ་དེ་ཡིན་ས་ཡོད། 2016་ལོ་ལ་ཡིན་ས་ཡོད། གནས་ཚུལ་ཅིག་ང་རང་ཚོ་གནས་ཚུལ་དེ་ཐབས་སྡུག་མང་པོ་ཅིག་ཆགས་དུས་ག་ནས་བོད་ནང་ལ་གནས་ཚུལ་ག་རེ་ལྷག་སོང་། བོད་ནང་ལ། ཨ་ནི་ང་རང་ཚོ་དེ་ལ་ད་རྒྱ་གར་ནང་ལ་དོན་དག་ཅི་ཡང་མེད་པ་ཕར་ཚུར་ནང་ཁུལ་རྐྱང་རྐྱང་རྒྱབ་སྐད་ཆ་མང་པོ་ཞིག་ལྷག་དུས་ག་ནས་བོད་ནས་ག་རེ་གསུངས་ཤག་རྒན་པའི་སྟོད་རང་མ་ཕུད་ན་གཞོན་པའི་སྨད་རང་ཕུད་མདོག་མེད་གསུངས་ཤག་དེ་ག་རང་རེད་འདུག་དོན་དག་མཐའ་མ་དེ། ང་རང་ཚོ་རྒན་པ་གཞོན་པ་ལ་མིག་དཔེ་སྟོན་མཁན་དེ་ག་གི་སྟོད་རང་ཕུད་པ་ཡིན་ན་གཞོན་པ་གི་སྨད་རང་ཕུད་ལ་ངོ་ཚ་གི་མ་རེད་ད། བྱས་ཙང་། སུ་དང་སུ་ཡིན་ནའི་ཕྱག་ལས་གནང་དུས་ག་ནས་དང་པོ་ཡག་པོ་ཞེ་པོ་ཅིག་དོ་སྣང་གནང་ཞིབ་འཇུག་གནང་དགོས་ཀྱི་འདུག་གཅིག་ཆ་ནས་ག་རེ་གསུང་བ་དེ་གཅིག་པོ་ཅིག་མ་གསན་པ་བྱས། ཕྱོགས་གཞན་པ་ཅིག་མི་གཞན་པ་ཅིག་ལ་བཀའ་འདྲི་གནང་། དེ་མ་གསན་པ་བྱས་མི་གཞན་པ་མི་གསུམ་ཞིག་ལ་བཀའ་འདྲི་གནང་། དེ་འདྲས་བྱས་ནས་ཨ་ནི་སོ་སོ་སོ་གི་ཐག་བཅད་ཐུབ་པ་ན་ཡག་པོ་འདུག་ཨ། ད་སྔོན་མ་ཡིན་ན་ང་ཚོ་ཡི་གེ་ཤེས་ཀྱི་མེད་ཟེར་ཅིག་ང་ཚོ་ཧ་གོ་གི་མེད་ཞུ་ཡ་ཅིག་ཡོད་རེད། དེང་སང་དྲ་རྒྱའི་ནང་ལ་ལྟད་མོ་ལྟ་ཡ་འདུག་ཨ་ནི་བོད་སྐད་ནང་ལ་བཀའ་མོལ་གནང་མཁན་མང་ཐག་ཆོད་ཅིག་འདུག་ད་འདི་གས་གཟིགས་དང་ཨ་ནི་འདི་མཁྱེན་གྱི་རེད་བ་རང་བཞིན་གྱིས། ད་ལྟ་ལག་པ་ཤེས་ས་མི་འདུག་ཡི་གེ་ཤེས་ཀྱི་མེད་ཟེར་ནས། བྱས་ཙང་མི་གཅིག་གིས་ལབ་ཀྱི་འདུག་ན་དེ་སྔོན་མ་ངས་སྐད་ཆ་དང་པོ་བཤད་པ་ནང་བཞིན་རེད། འདི་ད་དེ་རིང་འདི་ཕོ་རོག་དཀར་པོ་རེད་ཟེར་ན། ཨོ་རེད་ཤག་ཕོ་རོག་དཀར་པོ་རེད་ཤག་དེ་རིང་འདི་ལུག་ནག་པོ་རེད་ཤག་ཨོ་འདི་ལུག་ནག་པོ་རེད་ཤག་ཟེར་འདུག་ཕེབས་བཞག་ན་ད། ང་ཚོའི་རྩ་དོན་ཐོག་ལ་ཕན་ཡ་ག་པར་ཡོང་གི་རེད་བསམ་གྱི་ཡོད། མཁས་པ་ཅིག་དང་སྙན་པོ་ཅིག་ག་དུས་ནས་བཤད་ཐུབ་ཀྱི་མེད་མདོག་མདོག་ཅིག་རང་བཤད་ཀྱི་ཡོད། ཨ་ནི། གནས་ཚུལ་ཚང་མ་ལ་འདུག་སེ་དོ་སྣང་གནང་དགོས་ཀྱི་རེད། ཕྱོགས་གཉིས་ཀའི་ལ་དོ་སྣང་མ་གནང་ཡིན་ན་ཕྱོགས་གཅིག་རང་སྒང་ལ་ཕུད་ན་ཨ་ནི། གཙང་མ་ཅིག་ཆགས་པ་དེ་ཤེས་ཐུབ་ཀྱི་མ་རེད་བསམ་གྱི་ཡོད། ད་འདི་ངའི་བསམ་ཚུལ་ཡིན། ཨ་ནི་ཐུགས་ཆེ་གནང་། སྤྱིར་བཏང་ངས་ཀྱི་ཨ་ནི་སྐད་ཆ་བཤད་དུས་ག་ནས་ཟེར་མཁན་དེ་ཡོད་མ་རེད། གོང་དུ་ཞུས་པ་ནང་བཞིན་ང་མི་དཔལ་འབྱོར་ཡོད་མཁན་དང་གྲགས་ཅན་དང་ཤེས་ཡོན་ཅན་གང་ཡང་མ་རེད། ཡིན་པ་ནས་ཤེས་མཁན་ཅིག་ཟེར་མཁན་ཡོད་པ་ཡིན་ན་དེ་ཨ་ནི་ངས་སྐད་ཆ་ཚིག་གཅིག་གཉིས་ཤིག་བཤད་པ་དེ་ལ་དེ་ནང་ལ་ཨ་ནི་ཅིག་གནས་ཚུལ་རེ་གཉིས་ཅིག་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། ཐུགས་རྗེ་ཆེ་གནང་།